བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་10པའི་ཚེས་9་དང་། ཕྱི་ལོ་2012་ཟླ་བ་11པའི་ཚེས་22་གཟའ་ཕུར་བུའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་བཞུགས་སྒར་ཕོ་བྲང་ནས་མང་ཚོགས་ཀྱི་ཕེབས་སྐྱེལ་དང་བཅས་རྒྱ་གར་ལྷོ་ཕྱོགས་ཁུལ་ལ་མཛད་འཆར་ཆེད་དུ་ཕེབས་ཐོན་གནང་ཡོད་པ་རེད། ༸གོང་ས་མཆོག་ལ་གླིང་བླ་བྲང་དང་དགའ་ལྡན་ཤར་རྩེ་གྲྭ་ཚང་གཙོ་བོ་བྱས་པའི་དད་ལྡན་སྦྱིན་བདག་ཁག་གིས་གསོལ་འདེབས་ཞུས་པ་བཞིན་མོན་གྷོ་འདོད་རྒུ་གླིང་གཞིས་སྒར་གྱི་གདན་ས་ཆེན་མོ་འབྲས་སྤུངས་དང་དགའ་ལྡན་གཉིས་སུ་ཚེས་30་ནས་ཕྱི་ཟླ་12པའི་ཚེས་13་བར་ལམ་རིམ་ཁྲིད་ཆེན་བརྒྱད་གཙོ་གྱུར་གྱི་ལམ་རིམ་རྩ་འགྲེལ་18་ཀྱི་སྒོ་ནས་གསུང་ཆོས་བཀའ་དྲིན་སྩལ་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་དང་འབྲེལ་བའི་ཉེས་འཛུགས་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་འདུག། གསར་འགོད་གསལ་བསྒྲགས་དེའི་ནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ནང་ཁུལ་གནད་དོན་སྐོར་ལ་བོད་མིའི་སྒྲིག་འཛུགས་དང་ཕྲན་གྱི་མིང་དེའི་ནང་བྲིས་འདུག་པ་ནི་བློ་ཕམ་གྱི་གནས་ཚུལ་ཞིག་ཡིན། རླུང་འཕྲིན་ཁང་གི་ལས་བྱེད་པའི་གནད་དོན་སྐོར་ཕྲན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་ལྕམ་ལིའུའམ། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སུ་ལ་ཡང་འབྲེལ་བ་བྱེད་མྱོང་མེད་ཅེས་ཚིག་ཐག་ཆོད་པོས་ཞུ་རྒྱུ་ཡིན། དེར་བརྟེན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འཛིན་སྐྱོང་གནད་དོན་དང་ང་ཕོད་འཇིགས་མེད་སྐོར་ལ་ཕྲན་ལ་འབྲེལ་བ་གང་ཡང་མེད་པས་ལས་བྱེད་སྐོར་ཐེ་བྱུས་བྱས་པའི་ཉེས་འཛུགས་དེ་གཞི་རྩ་གཏན་ནས་མེད་པ་ཞིག་རེད། བོད་མིའི་སྒྲིག་འཛུགས་ནང་རོགས་དངུལ་བེད་ལོག་བྱེད་རིགས་གཏན་ནས་མེད་པར་ཕྱི་གསལ་ནང་གསལ་ཡིན་པར་ང་ཚོར་གདེང་སྤོབས་ཆེན་པོ་ཡོད། སྤྱི་ཚོགས་བདེ་དོན་དང་འཛུགས་སྐྲུན་ཆེད་གནང་སོན་བྱུང་བའི་རོགས་དངུལ་ཨ་སྒོར་རེ་རེ་བཞིན་རྩིས་ཞིབ་འཕེར་བ་ཡོད་པས་མ་ཚད། རོགས་ཚོགས་སོ་སོར་རྩིས་ཁྲ་འབུལ་དགོས་ལྟར་རོགས་དངུལ་བེད་སྤྱོད་བྱེད་སྟངས་ཀྱི་རྩིས་ཁྲ་ཆ་ཚང་དང་ཁ་གསལ་འབུལ་བཞིན་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནི་སྤྱིར་བོད་མི་ཡོངས་དང་ཁྱད་པར་ཕྱོགས་ལྷུང་མེད་པའི་གནས་ཚུལ་དུས་ཐོག་ཤེས་རྟོགས་བྱ་རྒྱུའི་གོ་སྐབས་མེད་པའི་བོད་ནང་གི་བོད་མི་ཚོར་དངོས་ཡོད་གནས་ཚུལ་ཧེ་བག་མེད་པར་མཁོ་འདོན་བྱེད་ཆེད་དུ་བཙུགས་པ་ཞིག་རེད། ཕྲན་ནས་ཨ་རིའི་གྲོས་ཚོགས་དང་སྲིད་གཞུང་གིས་གལ་ཆེའི་ལས་དོན་འདིའི་ཐོག་དངུལ་དངོས་ཀྱི་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ད་རིང་རྡ་སྟེང་བོད་ཁྱིམ་འཛིན་རིམ་11་གི་སློབ་ཕྲུག་དང་བཞུགས་སྒར་གནས་སྡོད་དགེ་བཙུན་རྣམ་པས་ས་ཡོམ་གྱི་ཉེན་ཁ་ཟློག་ཐབས་སུ་རྒྱལ་བའི་བཀའ་འགྱུར་དག་འདོན་གནང་གི་འདུག། ང་ཚོའི་ངོས་ནས་རྩ་བའི་ཆ་ནས་ཨ་ནི་སློབ་སྦྱོང་ལ་འཐུས་ཤོར་མ་འགྲོ་བའི་ཆེད་དུ་སློབ་གྲྭ་གང་ཚ་བརྡབ་གསིག་མ་འགྲོ་ཆེད་དུ་ཁོ་སྡེ་ཚན་གཅིག་རང་ཁྲིད་ལེ་དེའི་འཛིན་གྲྭ་11་ཚོང་རིག་ཁྲིད་ལེ་རེད་ཞུ། ཚོང་རིག་ནང་ལ་ཕྲུ་གུ་150་ཡོད་རེད། ཨ་ནི་150་ཚང་མ་དེ་རིང་མར་འཛོམས། སང་ཉིན་ཨ་ནི་གཞུང་རིག་ནང་ལ་ཕྲུ་གུ་103་ཙམ་ཡོད་རེད། དེ་ཚང་མ་སང་ཉིན་དུ་ཞུ་གི་རེད་ཟེར། རྩ་བའི་ཆ་ནས་ཁོ་ས་ཡོམ་ཡོང་དུས་ཙམ་པ་ང་ཚོའི་ངོས་ནས་ཨ་ནི་བྱེད་དགོས་གཉིས་ཡོད་རེད་བསམ་གི། གཅིག་ངོས་ནས་ང་རང་ཚོ་ནས་མོག་ཌྲིལ་བྱེད་དགོས་དང་ཁོ་གྲ་སྒྲིག་བྱེད་དགོས་ཡོད་རེད། ཡིན་པ་ཡིན་ནའི་ཆོས་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་གྲ་སྒྲིག་བྱས་ཏེ་ནང་པ་ཅིག་ཡིན་པའི་ཆ་ནས་ང་ཚོ་ད་ཡིད་ཆེས་མང་པོ་བྱས་པ་སོང་ཙང་དེའི་ཐོག་ནས་ང་ཚོ་འདུག་བཀའ་འགྱུར་དག་སྒྲིག་བྱེད་ཡོང་རེད་ཞུ། ཐུགས་རྗེ་ཆེ། ད་རིང་ང་ཚོས་ས་ཡོམ་རྒྱག་སྐབས་ཉེན་སྲུང་གང་འདྲ་བྱེད་དགོས་པའི་སྐོར་ལ་ཕྱི་དྲིལ་ཁོར་ཡུག་ཚན་པའི་ཉམས་ཞིབ་པ་ཚེ་རིང་དོན་གྲུབ་ལགས་དང་བཅར་འདྲི་བྱས་པ་ཞིག་བསྐྱར་དུ་གཟིགས་འབུལ་ཞུ་གི་ཡིན། ད་ས་ཡོམ་འདི་འདྲས་བྱུང་བའི་སྐབས་ལ་ཡ་ད་ཅིག་ད་དཔེ་ཆ་བཞག་ན་ཁང་པའི་ཕྱི་ལོགས་ལ་ཡིན་ནའི་འདྲ་ཁང་པའི་ནང་ལ་ཡིན་ནའི་འདྲ་ཅིག་ད་ཉེན་གཡོལ་འདྲ་ག་འདྲ་ག་འདྲ་བྱེད་དགོས་རེད། ལགས་འོ། ད་འདི་རྣམ་རྒྱལ་ལགས་ཀྱིས་ད་ལྟ་དྲི་བ་འདི་གནད་འགག་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ས་ཡོམ་གྱི་ཉེན་ཁ་ཅིག་ཡོད་པ་འདི་གསལ་པོ་རེད། ད་འདི་ཡིན་དུས་ད་ང་རང་ཚོ་ས་ཡོམ་གྱི་བྱུང་བྱས་ང་རང་ཚོ་ལ་ཡ་གནོད་འཚེ་ཤུགས་ཆེན་པོ་མ་ཕོག་ཡ་གི་ཆེད་དུ་ཉེན་སྲུང་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་འདི་ཚང་མས་མཁྱེན་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བསམ་གྱི་འདུག། ད་སྤྱིར་བཏང་ང་རང་ཚོ་རང་གིས་ད་འདུག་སེ་བྱས་ནས་རྣམ་དཔྱོད་བེད་སྤྱོད་བཏང་ནས་བསམ་བློ་བཏང་བ་ཡིན་ན། གང་ལྟར་ས་ཡོམ་བྱུང་བའི་སྐབས་ལ་ཡ་གནས་སྟངས་ག་འདྲ་ག་འདྲ་ཆགས་ཀྱི་རེད། ད་ག་ནང་བཞིན་ས་ཡོམ་བྱུང་བའི་རྗེས་གནས་སྟངས་ག་འདྲ་ག་འདྲ་ཆགས་ཀྱི་རེད། འདི་ག་ལ་གང་འཚམ་ཅིག་ང་རང་ཚོའི་ངོས་ནས་ད་ཚོད་དཔག་ཐུབ་ཀྱི་རེད་བསམ་གྱི་འདུག། དཔེར་ན་ས་ཡོམ་བྱུང་བའི་སྐབས་ལ་ཡ་ཨ་ནི་ཁང་པ་དེ་གའི་ཞིག་ཏུ་འགྲོ་ཡ་ཙམ་མ་ཡིན་པ། ཁང་པའི་ནང་ལོགས་ལ་ཡོད་པའི་ཅ་ལག་དེ་ང་ཚོའི་གཟུགས་པོ་སྒང་ལ་ཚར། མགོའི་སྒང་ལ་ཚར། འདིའི་རྐྱེན་པས་རྨས་སྐྱོན་བྱུང་ཡས་རེད། ད་ག་ནང་བཞིན་མགོའི་སྒང་ལ་ཅ་ལག་ཆེན་པོ་དེ་འདྲ་ཚར་བ་ཡིན་ན། འདིའི་རྐྱེན་པས་ང་རང་ཚོ་སྲོག་ལ་ཡ་ཉེན་ཁ་ཆེ་གི་རང་བཞིན་ཆགས་བསྡད་ཡོད་རེད། སྤྱིར་བཏང་ཚན་རིག་པ་ཚོས་ཀྱི་ད་ཅིག་ས་ཡོམ་བྱུང་བའི་སྐབས་ལ་ཡ་ག་རེ་ག་རེ་གནང་དགོས་ཡོད་མེད་འདིའི་སྐོར་ལ་བསམ་ཚུལ་ལོགས་ཀ་ལོགས་ཀ་ཡོད་རེད་དེ། ཡིན་པ་ཡིན་ན་ད་མང་ཆེ་གི་གསུང་ཡས་ལ་ཡ་ས་ཡོམ་དངོས་སུ་བྱུང་བའི་སྐབས་ལ་སོ་སོའི་ཁང་པའི་ནང་ལ་ཡོད་པའི་གི་སྤྱིར་བཏང་ཅོག་ཙེ་ཡིན་ནའི་རེད། ཉལ་ཁྲི་ཡིན་ནའི་རེད། ད་སྤྱིར་བཏང་ས་ཆ་ཅ་ལག་མཁྲེགས་པོ་ཅིག་གི་འོག་ལ་ཡ་འཛུལ་བྱས་སོ་སོ་གཟུགས་པོ་འདི་སྐྱོབ་དགོས་ཀྱི་རེད། དཔེར་ན་ས་ཡོམ་བྱུང་བའི་སྐབས་ལ་ཡ་ཅ་ལག་མང་པོ་ཞེ་པོ་ཅིག་གཟུགས་པོའི་སྒང་ལ་ཚར། འདིའི་རྐྱེན་པས་རྨས་སྐྱོན་བྱུང་། འདི་འདྲའི་གི་གནད་དོན་མ་ཆགས་ཡའི་ཆེད་དུ་གང་ལྟར་གཟུགས་པོ་སྐྱོབ་དགོས་ཀྱི་རེད། འདི་ཡས་དབྱིན་ཇི་ནང་ལ་ཡ་Drop cover and hold on ཞུ་ཡས་ཀྱི་ད་ཁོང་ཚོས་འདི་ཅིག་གསུངས་བསྡད་ཀྱི་ཡོད་རེད། ད་བོད་སྐད་ནང་ལ་ཡ་ཁུག་ཁེབས་བཟུང་འགྲོ་ཅིག་ད་ལྟ་བསྒྱུར་བ་ཡིན་ན་མ་འགྲིག་པ་མི་འདུག་བསམ་གྱི་འདུག། ད་གང་ལྟར་རྡོག་རྡོག་ཞུས་ན་གང་ལྟར་ས་ཡོམ་བྱུང་བ་དང་ཨ་ནི་ཅོག་ཙེ་དང་ཉལ་ཁྲི་ག་རེ་ནས་གཅིག་གི་འོག་ལ་ཡ་འཛུལ་བྱས་སྒུར་སྒུར་བྱས་ནས་མར་འཛུལ། སོ་སོ་གཟུགས་པོ་དེ་འདི་གི་མར་བཀབ། གང་ལྟར་ཨ་ནི་ཅ་ལག་མར་ཚ་ཡས་དེ་འདི་གས་ལ་ཡ་ཨ་ནི་གཡོལ་ཐབས་འགྲོ་ཅིག་བྱེད་དགོས་རེད། དེ་འདྲས་ཀྱི་ཐབས་ཤེས་ཅིག་ངེས་པར་དུ་བྱེད་དགོས་རེད། ད་ས་ཡོམ་མང་ཆེ་སྐར་མ་གཅིག་གཉིས་འགྲོ་ཅིག་ས་ཡོམ་བརྒྱབ། དེ་རྗེས་ལ་ཡ་མཚམས་ཆད་པའི་རྗེས་ལ་ཡ་ཨ་ནི་སོ་སོ་ ཁྱིམ་ཚང་ཡིན་ནའི་རེད། སོ་སོའི་གི་སློབ་གྲྭ་ཡིན་ནའི་རེད། ལས་ཁུངས་ཡིན་ནའི་རེད། དེ་ནས་མར་ཕྱི་ལོགས་མར་ཐོན་བྱས་ཨ་ནི་ས་ཆ་གུ་ཡངས་པོ་ཅིག་ལ་ཡ་ཨ་ནི་ཕར་ཕྱིན་བྱས་ཨ་ནི་བཞུགས་དགོས་ཀྱི་ཡོད་རེད། ད་འདི་ཚང་མས་དགོངས་པ་ལ་ཡ་འཇགས་བྱས་ཨ་ནི་མ་འོངས་པ་གལ་སྲིད་ས་ཡོམ་གྱི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ངེས་པར་དུ་ལག་བསྟར་བྱེད་དགོས་ཡ་གི་གནད་དོན་ཅིག་རེད་བསམ་གྱི་འདུག་སྤྱིར་བཏང་དེ་ས་ཡོམ་བྱུང་བའི་སྐབས་ལ་ཡ་དང་པོ་གཅིག་ས་ཡོམ་གཅིག་བྱུང་བ་དང་ཨ་གཅིག་ས་ཡོམ་ཡང་གཉིས་པ་གཅིག་ཡང་བསྐྱར་ཡོང་གི་རེད་ཟེར་དེ་ཞིག་འདུག་གི་འདུག་དེ་འདི་ག་འདྲ་རེ་ཆགས་ཡོད་ན། ལགས་འོང་། ད་ད་ལྟ་འདི་ས་ཡོམ་དངོས་གཞི་འདི་བྱུང་བའི་རྗེས་ལ་ཡ་ཡང་བསྐྱར་ད་ལྟ་ས་ཡོམ་ཡང་ཆུང་བ་དེ་འདྲའི་བྱུང་ཡས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཨིན་ཇིའི་ནང་ལ་ཡ་ཨཕ་ཊར་ཤོག་ཞུས་བསྡད་ཡོད་རེད། ད་འདི་ས་ཡོམ་གྱི་ལོ་རྒྱུས་ད་ནང་ང་ཚོ་བལྟས་པ་ཡིན་ན་མང་ཆེ་ལ་ཡ་ད་ལྟ་ས་ཡོམ་གྱི་རྗེས་ལ་ཡ་ཡང་བསྐྱར་བྱུང་ཡས་ཀྱི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་གང་ལྟར་ས་ཡོམ་བྱུང་བའི་སྐབས་ལ་ཡ་ང་རང་ཚོ་ད་ད་ལྟ་དེ་སྔོན་ལ་ཡ་ཅོག་ཙེ་དང་ཉལ་ཁྲི་ནང་འཛུལ་ཡས་རེད། ས་ཡོམ་མཚམས་ཆད་པའི་རྗེས་ལ་ཡ་ཨ་ནི་ཕྱི་ལོགས་ལ་མར་ཐོན་བྱས་ས་ཆ་གུ་ཡངས་ས་ཅིག་ལ་ཡ་ཕར་ཕྱིན་བྱས་བཞུགས་དགོས་ཡས་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་གང་ལྟར་ས་ཡོམ་དངོས་གཞི་དེའི་རྐྱེན་པས་ཁང་པ་དེ་ག་ལ་ཡ་སད་ཁ་རུ་བྱུང་བ་ཡིན་ན། ས་ཡོམ་འདི་གི་རྗེས་ལ་ཡ་ཤུགས་ཆུང་བ་དེ་གལ་སྲིད་ཡོང་བ་ཡིན་ན་དེའི་རྐྱེན་པས་ཁང་པ་དེ་གས་མར་ཞིག་ཞིག་ཏུ་འགྲོ་ཡས་ཀྱི་ཉེན་ཁ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་གས་དེ་སོ་སོ་སེམས་པ་ནང་ལ་ཡ་བཞག་བྱས་གང་ལྟར་ས་ཡོམ་དངོས་གཞི་རྗེས་ལ་ཡ་ཡང་བསྐྱར་ས་ཡོམ་ཆུང་ཙག་དེ་འདྲའི་ཡོང་གི་ཡོད་པ་དེ་བསམ་བློའི་ནང་ལོགས་ལ་ཡ་བཞག་དགོས་ཡས་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ད་རིང་གི་གསར་འགྱུར་ལས་རིམ་མཚམས་འདི་ནས་ཞུ་མཚམས་བཞག་གི་ཡིན། ལྷན་རྒྱས་ནས་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་རབ་གནས་ཆུ་འབྲུག་ལོའི་བོད་ཟླ་10པའི་ཚེས་10་རེས་འགྲོགས་ཟླ་སྐར་ཁྲུམས་སྟོད་དང་སྤྱི་ཟླ་11་ཚེས་23་རེས་གཟའ་པ་སངས་འབྱུང་འཕྲོད་ས་མའི་ཚེས་ཆ་ཞན་པས་ལས་དོན་གསར་པ་རིགས་འགོ་བརྩམས་མི་ཉན། ལྷག་པར་དུ་སྤྱིའི་གནམ་སྒོ་ཁེལ་འདུག་པས་ལས་དང་བྱ་བ་སྤྱི་དང་ཁྱད་པར་གལ་ཆེ་དུད་འགྲོ་རིགས་མི་རུང་བས་ཡིད་གཟབ་གནང་དགོས། བོད་རྒྱལ་ལོ་2139་རབ་གནས་ཆུ་འབྲུག་ལོའི་བོད་ཟླ་10པའི་ཚེས་11་རེས་འགྲོགས་ཟླ་སྐར་ཁྲུམས་སྨད་དང་སྤྱི་ཟླ་11་ཚེས་24་རེས་གཟའ་སྤེན་པ་འབྱུང་འཕྲོད་ས་ཆུ་ཚེས་ཆ་བཟང་བས་དེ་ཉིན་རླུང་རྟ་དར་ལྕོག་འཛུགས་པ། གཡང་འགུགས་བྱེད་པ། ནོར་ཕྱུགས་ལེན་པ། རྒྱན་ཆ་ཉོས་པ། བང་མཛོད་འཛིན་པ། མིང་འདོགས་པ། ཚོང་ལས་གསར་འཛུགས་གནང་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཁྱི་གསོ་བ་བཅས་བཟང་བ་ཡོད། ཡིན་ཡང་བོད་ཟླ་10པ་ནི་ཟླ་ནག་ཡིན་པས་དེའི་གཏོ་བཅོས་ངེས་པར་དུ་གནང་དགོས། ཁྱད་པར་ལོ་རྟགས་གླང་གི་བླ་གཟའ་དང་རྟ་ཡོས་གཉིས་ཀྱི་སྲོག་གཟའ་འཁེལ་བས་ལམ་འགྲོ་ཡང་ཆེ། འོན་ཀྱང་ལོ་རྟགས་བྱི་བ་དང་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཚེས་ཆ་བཟང་ན་ཡང་ལས་གཞི་གསར་པ་རིགས་འགོ་བརྩམ་མི་རུང་། དེ་ཉིན་མགྲོན་གྱི་གནམ་སྒོ་ཁེལ་བས་དམིགས་བསལ་སྤང་བྱ་ནི་ཁྱིམ་དུ་དགའ་བོ་ཉེ་བོ་སོགས་མགྲོན་འབོད་བྱེད་མི་རུང་བས་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།